དྲ་གནས་གསར་འགྱུར་གཟིགས་མི་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། འཇིགས་བྲལ་གློག་བརྙན་བཟོ་སྐྲུན་པའི་ལས་རོགས་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་དཀའ་སྡུག་མྱོང་བཞིན་པའི་སྐབས་སུ་རང་ལུས་མེ་མཆོད་ཀྱིས་རྒྱ་གཞུང་ལ་ངོ་རྒོལ་བྱ་རྩིས་བྱས་འདུག། ཉེ་ཆར་བྲོས་བྱོལ་དུ་འབྱོར་བའི་མགོ་ལོག་འཇིགས་མེད་ལགས་ཀྱིས། ཁོང་བཙན་བྱོལ་དུ་ཡོང་དགོས་དོན་དང་བོད་ནང་དུ་ཆབ་སྲིད་ལས་འགུལ་སྤེལ་བའི་བརྒྱུད་རིམ། རྒྱ་ནག་གཞུང་གིས་བཀག་ཉར་འོག་མནར་གཅོད་གཏོང་བའི་གི་བརྒྱུད་རིམ་སོགས་ཀྱི་སྐོར་ཞིབ་ཕྲ་ཡི་གནས་ཚུལ་ཕྱི་ཚེས་28ཉིན་གསར་འགོད་གསལ་བསྒྲགས་ཤིག་གི་ཐོག་འགྲེལ་བརྗོད་བྱས་ཡོད་པ་རེད། སྐབས་དེ་ལ་ཁོང་གིས་ཁོང་བཀག་ཉར་གྱི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཤིག་ཞུས་ནས། རང་ཉིད་ཀྱི་ལག་པའི་མཐེ་བོང་གིས་རྐང་ལྕགས་ཁ་བཤད་ནས་བྲོས་ནས་ཕྱིན་པ་དང་། ཁོང་ཟླ་བ་གཉིས་ཙམ་གྱི་རིང་གབ་ཤོར་འབྲོས་ཤོར་བྱས་ཡོད་འདུག། ཡང་རྒྱ་གཞུང་གིས་ཁོ་ལ་མི་གསོད་པའི་མ་ཉེས་ཁ་གཡོག་གིས་འཇུ་བཟུང་དགོས་རྒྱུ་ཁྱབ་བསྒྲགས་བྱེད་སྐབས་སུ་ཁོང་རང་ཉིད་ཀྱིས་རང་ལུས་མེར་སྲེག་བྱ་ཐབས་ཀྱི་བསམ་བློ་འཁོར་ཡང་ཡོད་འདུག། དེའི་སྐོར་ལ་ཁོང་གིས་གསུངས་དོན་ལ། ངས་རང་ལུས་མཆོད་མེ་ཕུལ་ན་ཁོ་པ་ཚོས་སླར་ཡང་ངའི་སེམས་ནང་ལ་དྲན་མ་མྱོང་བའི་གནས་ཚུལ་རྫུན་མ་ཞིག་ང་ལ་ཉེས་འཛུགས་བྱས་ཏེ་ང་ནག་པོ་བཟོ་ངེས་རེད་ལ། ངའི་ནུས་པ་ཡང་ཉིན་དེ་ནས་རྫོགས་འགྲོ་གི་རེད། དེ་ལས་མེ་མཆོད་མ་ཕུལ་བར་བསྡད་ན། གཅིག་ནི་རང་ཉིད་དཀར་འདོན་བྱེད་རྒྱུ་གི་ཉིན་ཞིག་ཆགས་སྲིད་པ་རེད་ལ། གཉིས་ནི་ད་དུང་མུ་མཐུད་ནས་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ཆེད་རང་ཉིད་ཀྱིས་ཀྱང་ཞབས་ཞུ་གང་འཚམ་ཞུ་ཐུབ་ངེས་རེད་སྙམ་ནས། ངས་རང་ཉིད་ཀྱི་གཟུགས་པོ་མེར་སྲེག་གི་བསམ་ཚུལ་དེ་ལ་འགྱུར་བ་གཏོང་བ་ཡིན་ཅེས་བརྗོད་འདུག། མགོ་ལོག་འཇིགས་མེད་ལགས་ཐེངས་གསུམ་བཙོན་འཇུག་དང་མནར་གཅོད་ཚད་མེད་གཏོང་བ་དང་། ཁོང་བཙོན་ནས་བྲོས་བྱོལ་ཕྱིན་ནས་ལོ་གཅིག་དང་ཟླ་བ་8ཙམ་གྱི་རྗེས་སུ་རྒྱ་གར་དུ་སྐྱབས་བཅོལ་དུ་འབྱོར་ཡོད་པ་རེད། ཡང་བཞུགས་སྒར་དུ་སྲིད་སྐྱོང་མཆོག་གིས་བོད་པའི་མཐོ་རིམ་སློབ་མ་ཚོ་ལ་གསུང་བཤད་གནང་སྐབས། སློབ་སྦྱོང་ཡག་པོ་མེད་ན་སྤྱི་དོན་ཕར་ཞོག་རང་དོན་ཡང་ཡག་པོ་ཞིག་སྒྲུབ་དཀའ་ཚུལ་དང་། སློབ་ཕྲུག་ཚོས་ད་ལྟའི་གོ་སྐབས་བཟང་པོ་འདི་དམ་འཛིན་བྱེད་མ་ཐུབ་ཚེ་གོ་སྐབས་གཉིས་པ་ཞིག་རག་ཁག་པོ་ཡིན་སྐོར་གསུངས་འདུག། ཟླ་བ་འདི་གི་ཚེས་23ཉིན་ནས་བཟུང་ཉིན་གྲངས་དགུ་གི་རིང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་གི་འོག་བོད་རིགས་མཐོ་རིམ་སློབ་མ་ཚོ་ལ་དེང་གི་ན་གཞོན་དང་མ་འོངས་པ་འགོ་ཁྲིད་ཅེས་པའི་ཟབ་སྦྱོང་ཞིག་འགྲོ་བཞིན་པ་ལྟར། ཁ་སང་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སློབ་མ་ཚོ་ལ་ཟབ་སྦྱོང་དང་འབྲེལ་བའི་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་འདུག། སྐབས་དེ་ལ་སྲིད་སྐྱོང་མཆོག་གིས་ཁོང་ཕྱི་རྒྱལ་ཁག་ཏུ་སྐོར་སྐྱོད་ཀྱི་སྐབས་ལས་དོན་གཙོ་བོ་གང་སྒྲུབ་ཀྱི་ཡོད་མེད་ཐད་ཁོང་གིས་འདི་ལྟར་གསུངས་འདུག། ང་གང་དུ་སོང་བ་ཡིན་ན་ཡང་མཛུབ་མོ་ལྔ་ཡི་འཆར་གཞི་བཏང་ནས་འགྲོ་གི་ཡོད། གཞུང་གི་གནད་ཡོད་མི་སྣ་དང་ཕྱི་སྲིད་ལས་ཁུངས། སྲིད་འཛིན་སྲིད་བློན་ལས་ཁུངས་ཀྱི་གནད་ཡོད་མི་སྣ། གྲོས་ཚོགས་ཀྱི་འཐུས་མི། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་གནད་ཡོད་མི་སྣ། དེ་བཞིན་གསར་འགྱུར་བརྒྱུད་ལམ་ལ་ཐུག་འཕྲད། དཔལ་འབྱོར་འཚོལ་སྒྲུབ་བཅས་བྱེད་ཀྱི་ཡོད། ད་ལྟའི་བར་དུ་ང་ལུང་པ་གང་དུ་ཕྱིན་ཡང་གོང་བརྗོད་ཀྱི་འཆར་གཞི་ལྔ་དེ་ཕལ་ཆེར་འགྲུབ་ཡོད་བསམ་གྱི་འདུག་ཅེས་ལན་འདེབས་དང་། དེ་བཞིན་སློབ་ཕྲུག་ཚོ་ལ་ཁོང་གིས་ཉིན་རེ་ལ་ཆུ་ཚོད་10་རེ་སློབ་སྦྱོང་བྱས་པ་ཡིན་ན་དངོས་གནས་སློབ་སྦྱོང་ལ་འབད་རྩོལ་བྱེད་ཀྱི་འདུག་ཟེར་ཆོག་པ་རེད་ཅེས་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ལོ་2014ལོ་ལ་བོད་ཆེད་ཁས་ལེན་དམ་བཅའ་ཟེར་ལས་ཀྱི་ལས་འགུལ་ལ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་གྲོས་ཚོགས་འཐུས་མིའི་འོས་བསྡུའི་ནང་ལ་བཞེངས་མཁན་འོས་མི་73གྱི་རྒྱབ་ཤོག་མཚན་རྟགས་བཀོད་ཡོད་པའི་གནས་ཚུལ་ཐོན་གི། ཚེས་28ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གསར་འགོད་གསལ་བསྒྲགས་ནང་གསུངས་པ་ལྟར་ན། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ལས་ཐོག་ཚོགས་གཙོ་ཡིན་པ་ཡུ་རོབ་མི་མང་ཚོགས་པའི་གི་འཐུས་མི་སྐུ་ཞབས་ཐོ་མཱས་མན་གྱིས། ད་ལྟ་ཡི་བོད་ནང་གི་བོད་མིའི་གནས་སྟངས་དེ་ནི་བཟོད་ཐབས་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་དང་། བོད་མི་ཚོའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ལ་འགན་འཁྲི་ཡོད་པའི་སྐོར་ལ་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཤིག་ཐོག་ནན་བརྗོད་གནང་ཡོད་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་ཇུས་ཀྱི་ལས་དོན་འགན་འཛིན་སྐུ་ཞབས་ཝེན་སི་མན་ཏི་གིས། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ནང་ལ་བོད་དོན་གྱི་ཐོག་ནས་ཡུ་རོབ་གྲོས་ཚོགས་འདི་བཞིན་རྒྱབ་སྐྱོར་གྱི་རྨང་གཞི་ཞིག་གཙོ་བོ་ཆགས་ཡོད་པ་ལ་བརྟེན། ད་རེས་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་ཕྱི་ལོ་2014ལོ་ལ་བོད་དོན་གྱི་ཆེད་དུ་ཁས་ལེན་དམ་བཅའ་བྱས་པའི་ལས་འགུལ་ལ་རྒྱབ་སྐྱོར་གྱི་མཚན་རྟགས་བཀོད་པ་དེ་གནད་འགག་ཆེན་པོ་ཞིག་ཡིན་པ་ལ་གསལ་འདོན་བྱས་ཡོད་པ་རེད། ཡང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་དང་རྒྱ་གར་ལྷོ་ཕྱོགས་ཧུན་སུར་ལ་བོད་མིའི་གཞིས་ཆགས་བར་སྤུན་སྲིང་གི་འབྲེལ་ལམ་བཞག་ནས་བཀའ་ཤག་གི་སྲིད་བྱུས་ལག་བསྟར་ལས་གཞི་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་ཡི་ལྟ་གྲུབ་ཀྱི་འོག་ཕྱི་རྒྱལ་ལ་བརྟེན་མི་དགོས་པར་བོད་མིའི་ནང་ཁུལ་དུ་རོགས་རམ་གནང་རྒྱུ་གི་བསམ་ཚུལ་འདོན་པ་ལྟར། ཕྱི་ཚེས་28ཉིན་ཨ་རིའི་ནིའུ་ཇར་སི་དང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཀུན་དགའ་འཕྲིན་ལས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་བཅས་ཧུན་སུར་རབ་རྒྱས་གླིང་དུ་ཆེད་ཕེབས་ཀྱིས་གནས་ཚུལ་རྒྱུས་ལོན་བྱས་ཡོད་པ་རེད་འདུག། ང་ཚོའི་ས་གནས་གསར་འགོད་པས་གནས་ཚུལ་བཏང་བ་ཡིན་ན། ཨ་རིའི་ནིའུ་ཇར་སི་དང་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གིས་ལོ་རེ་ལ་དཔལ་འབྱོར་འདུ་འགོད་ཐེངས་གཅིག་བྱས་ནས་དེའི་ཡོང་འབབ་ཐམས་ཅད་གཞིས་ཆགས་སྲ་བརྟན་གྱི་ཆེད་དུ་གཏོང་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཧུན་སུར་དང་བྷ་དར་གཞིས་ཆགས་ཀྱི་མི་དམངས་ཀྱི་དགོས་མཁོ་ལ་བསྟུན་ནས་གང་ཐུབ་ཅི་ཐུབ་ཀྱི་རྒྱབ་སྐྱོར་གནང་རྒྱུ་ཡིན་པ་དང་། ད་ཐེངས་རྟེན་འབྲེལ་གྱི་རྩ་བ་ཆེད་དུ་ཧིན་སྒོར་འབུམ་གཅིག་སྔོན་དུ་འབུལ་ཡོད་པ་རེད་འདུག། ནང་སྲིད་ལས་ཁུངས་ཀྱི་དཀའ་ངལ་ཆེ་བའི་བོད་མི་གཞིས་ཆགས་ཁག་ལ་བོད་རིགས་ཚོགས་པ་ཁག་ནས་རོགས་པ་གནང་རྒྱུ་གི་འཆར་གཞི་བསྒྲིགས་ཡོད་པ་དང་། ཧྥ་རན་སི་གི་བོད་མི་གནས་སྡོད་ཚོ་ཡི་ལ་དྭགས་དང་སྦེལ་ཇིམ་བོད་རིགས་ཚོ་ཡི་སྒང་ཏོག་ཡོད་པའི་ར་བང་ལ་གཞིས་ཆགས་བདམས་ཡོད་པ་རེད་འདུག། དེ་རིང་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།